ཟབ་མོ་མདོ་སྡེ་རྣམས་ལ་དྲང་ངེས་འབྱེད་པ་ལྟ་ཅི། དེ་ལྟ་བུའི་དྲང་ངེས་ཀྱི་འཇོག་ལུགས་ཤིག་ཡོད་རེ་ཤེས་པའང་རྗེ་བླ་མ་འབའ་ཞིག་གི་ལྟ་བུའི་བཀའ་དྲིན་ཡིན་ནོ། ན་སེམས་ཙམ་པ་མན་ཆད་ལྟར་ན་ངེས་དོན་གྱི་ལུང་གིས་དྲང་དོན་དུ་ལྟ་བུ་གསུང་བ་རྣམས་ལྟ་བུ་འགོག་ཅིང་། ལུགས་འདིར་དེ་མི་འགོག་པར་མ་ཟད། ད་ལྟ་བུའི་ངེས་དོན་རང་བཞིན་གྱིས་སྟོང་བ་དེའི་གནད་ཀྱིས་དྲང་དོན་ཀུན་རྫོབ་སྣ་ཚོགས་སུ་སྣང་བ་བསྙོན་མེད་དུ་འབྱུང་བ་དང་། དྲང་དོན་རྟེན་འབྲེལ་སྣ་ཚོགས་ཀྱི་སྣང་བ་འདི་ཅིར་ཡང་བསྒྱུར་དུ་མི་རུང་བའི། ད་ལྟ་བུའི་སངས་རྒྱས་ན་གནད་ཀྱིས་ངེས་དོན་རང་བཞིན་གྱིས་གྲུབ་པའི་གཏད་སོ་མེད་པར་ངེས་པ་སྟེར་བ་སྟེ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་འདིས། བཅོམ་ལྡན་འདས་མར་པ་བླ་ན་མེད་པའི་ཚད་མའི་སྐྱེས་བུ་དང་དེ་ལྟར་གསུངས་པའི་བཀའ་རྣམས་གསུང་རབ་མ་ལུས་པའི་ཉིང་ཁུ་མཆོག་ཏུ་ངེས་པ་རྙེད་པ་ནི་ལུང་ལ་དྲང་ངེས་འབྱེད་པའི་ལྟ་བུའི་ཚུལ་ཡིན་ནོ་གསུང་གོ་ནོ་ལྟར། ད་སྟོང་དང་རྟེན་འབྱུང་དོན་གཅིག་ཚུལ་སྔར་མང་དུ་སངས་རྒྱས་ན་བཤད་འདུག་པ་དེ་རེད། ད་ལྟ་གི་སྟོང་དང་རྟེན་འབྱུང་དོན་གཅིག་སྐོར་མཚུངས་པ་མེད་པ་ཁྱོད་ཀྱིས་བཞེད་ཞེས་པའི་སྟོང་དང་རྟེན་འབྱུང་དོན་གཅིག་གསུང་གོ་ནོ་ར། ད་ལྟ་གི་སངས་རྒྱས་ན་རང་བཞིན་གྱིས་སྟོང་བ་དང་རྟེན་འབྱུང་ཞེས་གསུང་གོ་ནོ་འདི་གཉིས་ཀ་ད་ལྟ་གི་སངས་རྒྱས་ན་མིང་ཐ་དད་པ་ལྟ་བུ་བཏགས་པ་ཙམ་མ་གཏོགས་དོན་གཅིག་རེད། ད་མི་གཅིག་ལ་མིང་ཐ་དད་པ་ལྟ་བུ་བཏགས་པ་ཙམ་རེད། རང་བཞིན་གྱིས་ད་དགག་ཕྱོགས་ནས་རང་བཞིན་གྱིས་སྟོང་བ་ཡིན་པའི་རྒྱུ་མཚན་གྱིས་ད་སངས་རྒྱས་ན་སྟོང་བ་ཞེས་ད་སྟོང་བའི་མིང་གིས་བཏགས་པ་རེད། ཆོས་གང་ཡིན་ཀྱང་ད་དགག་ཕྱོགས་ནས་ད་སངས་རྒྱས་ན་རང་བཞིན་གྱིས་ད་སྟོང་བའི་རྒྱུ་མཚན་གྱིས་སྟོང་བ་ཞེས་མིང་བཏགས། ནང་ཕྱོགས་ད་སངས་རྒྱས་ན་རྟེན་འབྲེལ་སྣ་ཚོགས་སུ་ད་སངས་རྒྱས་ན་ཤར་བའི་ད་སངས་རྒྱས་ན་སྒྲུབ་ཕྱོགས་ནས་རྟེན་འབྱུང་ཞེས་ད་སངས་རྒྱས་ན་མིང་བཏགས་པའི། ད་མི་གཅིག་ལ་མིང་མི་འདྲ་བ་གཉིས་བཏགས་པ་བཞིན་དུ་དོན་འབབ་ས་ད་གཅིག་རེད་གསུང་གོ། ལུང་ལ་དྲང་ངེས་འབྱེད་པའི་ཚུལ་ཡིན་ནོ། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་གསུངས་པའི་ལུང་ལ་ད་མ་དྲིས་པའི་ད་ཞེས་པ་སོགས་དྲངས་པ་ནི་ཤིན་ཏུ་གོ་སླ་བའི་མཚམས་གཞི་ཙམ་སྨོས་པ་ཡིན་གྱི། སྤྱིར་ངེས་དོན་གྱི་གསུང་རབ་རྣམས་སུ་རང་བཞིན་གྱིས་གྲུབ་པ་ལ་རྣམ་གཞག་གང་ཡང་མི་འཐད་པར་གསུངས་པ་ཐམས་ཅད་ཀྱིས་རང་བཞིན་མེད་པ་ལ་རྒྱུ་འབྲས་ཁྱབ་བྱེད་ཀྱི་རྣམ་གཞག་ད་ལྟ་བུ་ཐམས་ཅད་རེ་ད་གི་འཐད་པར་འགྲུབ་པའི་སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པ་ཡིན་ཞིང་། རྒྱུ་རྐྱེན་དང་ཆ་ཤས་འདོགས་བྱེད་ཀྱི་ད་ལྟ་བུའི་རྣམ་རྟོག་སོགས་ལ་ལྟོས་པར་གསུངས་པ་ཀུན་གྱིས་རང་དབང་བའི་དངོས་པོ་མེད་པར་འགྲུབ་པའི་རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་ཡིན་ལ། ད་ལྟ་བུའི་དེ་ནི་དོན་གཅིག་པའི་ཚུལ་ནི་འོག་ཏུ་འཆད་པར་འགྱུར་རོ། ད་འོང་འོག་གི་བཤད་རྒྱུ་ཡིན་གསུང་གོ། དེ་ཡང་གདུལ་བྱ་ཐར་པར་འཁྲིད་བྱེད་ངེས་ན་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཡིན་པས། གསུང་ཐུགས་ཀྱི་མཛད་པ་ཀུན་ལས་གསུང་གི་མཛད་པ་མཆོག་ཏུ་གསུངས་ལ། དེ་རུ་གདུལ་བྱའི་ལྟ་བུ་གནས་སྐབས་དང་མཐར་ཐུག་ཏུ་ཕན་པའི་སྒོ་མང་དུ་གསུངས་ན་ཡང་། གསོ་བྱེད་སྐར་རྩིས་སྒྲ་ཚད་སོགས་དང་། རྩ་རླུང་གི་མན་ངག་ཞི་ལྷག་གི་རྣལ་འབྱོར་ལ་བརྟེན་ནས་མངོན་ཤེས་རྫུ་འཕྲུལ་བསམ་གཟུགས་ཀྱི་སྙོམས་འཇུག་སྒྲུབ་ཚུལ་སོགས་ནི། འཇིག་རྟེན་པའི་ལྷ་ཆེན་པོ་རྣམས་དང་ཕྱི་རོལ་པའི་སྟོན་པ་རྣམས་ཀྱིས་ཀྱང་བཤད་པས། རང་གི་སྟོན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་མི་འགྱུར་རོ། ད་ཕྱི་ནང་ཐུན་མོང་གི་ལྟ་བུའི་སངས་རྒྱས་ན་ཆོས་རེད་གསུང་གོ། ད་གི་དེ་ཐམས་ཅད་ད་གི་དེའི་ནང་རིགས་པ་དྲུག་ཅུ་པའི་འགྲེལ་བ་ལས། ད་ལྟ་གི་ཕྱི་རོལ་པའམ་ཉན་ཐོས་སམ། ད་གི་དེ་བཞིན་གཤེགས་པ་ཡང་རུང་། དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་པ་རྣམས་མངོན་པར་སྒྲུབ་བོ། ཚད་མེད་པ་རྣམས་ཇི་ལྟ་བ་བཞིན་དུ་མངོན་པར་ཤེས་པ་རྣམས་ཀྱང་དེ་བཞིན་ནོ། ཞེས་འཕགས་པ་ཐོགས་མེད་ཀྱིས་ཀུན་བཏུས་ལས་ད་གི་གསུངས་འདུག་པ་དེ་རེད། དེས་ན་ཚད་མེད་བཞི་དང་རྫུ་འཕྲུལ་མངོན་ཤེས་སོགས་ཀྱི་ད་གི་གདམས་ངག་དང་། དེའི་ད་གི་ན་ད་གི་སངས་རྒྱས་ན་རྣལ་འབྱོར་དེ་དག་ཕྱི་ནང་ཐུན་མོང་གི་ད་གི་གདམས་ངག་ར། ཕྱི་ནང་ཐུན་མོང་གི་ད་གི་ཆོས་ཡིན་པ་མ་གཏོགས་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་རེད་གསུངས། དེས་ན་རིགས་པ་དྲུག་ཅུ་པའི་འགྲེལ་བ་ལས། སངས་རྒྱས་བཅོམ་ལྡན་འདས་ཉིད་ནི་རྟེན་ཅིང་འབྲེལ་བར་གསུངས་པ་ཉིད་ལ་རྒྱུ་ཡིན་ཞིང་། རྟེན་ཅིང་འབྲེལ་བར་གསུངས་པ་ཉིད་ནི་སངས་རྒྱས་བཅོམ་ལྡན་འདས་ཉིད་ལ་ལྟ་བུའི་རྒྱུ་ཡིན་ཏེ་ཞེས་གསུངས་པ་ལྟར། གཞན་སུས་ཀྱང་ལྟ་བུ་འདོན་པར་མ་ནུས་པ། གདུལ་བྱ་ཐ་རུ་འཁྲིད་པའི་སྒོ་གཅིག་པུར་གྱུར་པ། ད་དེ་ནས་ཕྱིར་རང་གཞུང་དུ་ལྟ་བུ་སྟོན་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མར་པ་བླ་ན་མེད་པའི་ལྟ་བུ་ཚད་མའི་སྐྱེས་བུར་སྒྲུབ་བྱེད་ཀྱི་ལེགས་གསུང་མཆོག་ཏུ་ཡ་མཚན་མཚུངས་པ་མེད་པ་ནི་སྟོང་པ་དང་རྟེན་འབྱུང་དོན་གཅིག་པུར་གསུངས་པ་འདི་ཉིད་ཡིན་ཏེ། ད་དཔལ་ལྡན་ཟླ་བའི་རིགས་པ་དྲུག་ཅུ་པའི་འགྲེལ་བ་ན་གསུང་གོ་ནོ་ར། སངས་རྒྱས་བཅོམ་ལྡན་འདས་ཁོ་ན་རྟེན་འབྱུང་རང་དབང་དུ་སོང་ཡིན་ན་གསུངས་པ་ཉིད་ལ་ད་རྗེས་སུ་འགྲོ་ལྡོག་ལྟ་བུ་མི་འཁྲུལ་བའི་དེ་ད་ལྟ་བུ་སོང་ཡིན་ན་རྒྱུ་ཡིན་ཞིང་། རྟེན་ཅིང་འབྲེལ་བར་འབྱུང་བ་ལྟ་བུ་སོང་ཡིན་ན་རང་དབང་དུ་སོང་བ་ཉིད་ནི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཉིད་ལའམ་ཁོ་ན་ལ་རྗེས་སུ་འགྲོ་ལྡོག་མི་འཁྲུལ་བའི་དེ་ལྟ་བུ་སོང་ཡིན་ན་རྒྱུ་ཡིན་ཞེས། གཞན་ལ་རྟེན་ཅིང་འབྲེལ་བར་འབྱུང་བ་སྟོན་པར་ནུས་པ་མེད་པའི་ཕྱིར་ཏེ། འདིའི་འོག་དེ་མ་ཐག་ཏུ་རྒྱུ་མཚན་ནི་ལྟ་བུ་དུ་གསུངས་གོ། གཞན་ལ་རྟེན་འབྱུང་རང་དབང་དུ་སྟོན་པའི་ནུས་པ་མེད་པའི་ཕྱིར། དེས་ན་རྟེན་འབྱུང་རང་དབང་དུ་སྟོན་པ་པོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཡིན་པས་ཁྱབ། ཞེས་ལྟ་བུ་གསུངས་འདུག་པ་དེ་རེད། ད་རྩོད་ཟློག་ལས། གང་ཕྱིར་སྟོང་དང་རྟེན་འབྱུང་དང་། དབུ་མའི་ལམ་དུ་དོན་གཅིག་པུར། གསུང་མཆོག་མཚུངས་པ་མེད་པར་བཞེད། ཞེས་དང་རྗེ་ཉིད་ཀྱིས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཞེས་གསུངས་སོ། གནད་འདི་ལ་སངས་རྒྱས་གཉིས་པ་ཀླུ་སྒྲུབ་དང་རྗེ་བླ་མ་དགོངས་པ་གཅིག་ཏུ་སྣང་བའི་བསྟན་པའི་གནད་མཐར་ཐུག་ལྟ་བུ་ངོས་ཟིན་ན་དེ་འདྲ་ཞིག་ལྟ་བུ་འོང་དགོས་ཀྱི། ད་དེ་ནས་སོང་ཉིན་ན། འཁོར་བའི་རྩ་བ་བདག་འཛིན་འགོག་ཐབས་ལ་བློ་ཁ་ཙམ་ཡང་མ་ཕྱོགས་པར་མན་ངག་ཐན་ཐུན་རེ་བསྒོམས་ཏེ་རྩ་རླུང་གི་ནུས་པ་ཅུང་ཟད་ལྟ་བུ་སོང་ཉིན་ན་འབྱུང་བའི་མངོན་ཤེས་རྫུ་འཕྲུལ་ཕྲན་ཚེགས་དང་། ད་གཞན་ཕན་ལྟར་སྣང་ཙམ་བྱུང་བར་མང་བའི་ལྟ་བུ་སྐྱེ་བོ་རྣམས་ཀྱིས་བཀུར་བའི་རང་ཡང་ཡོན་ཏན་མཐར་ཐུག་ཏུ་རློམ་པ་ནི་ཆོས་ཀྱི་གནད་མ་གོ་བ་ཡིན་ཏེ། དེ་ལས་ཆེས་ཆེར་ལྷག་པ་ཞིག་ཞི་བའི་བསྟན་པ་ལ་བརྟེན་ནས་ཀྱང་ལྟ་བུ་སྒྲུབ་ནུས་པས། ད་རང་གི་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་སྐྱོན་མེད་པ་འདིར་ཞུགས་པའི་དགོས་པ་ཐུན་མོང་མ་ཡིན་པ་ད་ལྟ་བུ་དེ་དག་ལ་མ་ཐོབ་པའི་ལྟ་བུ་དགོས་པ་སྟོར་བ་ཡིན་ནོ། དགོས་པ་མེད་གི་གསུང་གོ། ཡང་དེ་སྐད་དུ་ཡང་རེད་མདའ་བའི་དྲིས་ལན་ལས། གནས་ལུགས་ལ་ངེས་ཤེས་དེ་ཙམ་ལྟ་བུ་འདྲོངས་རྒྱུ་མེད་པའི་རྩིས་དང་གནོད་བྱེད་ཀྱི་ནང་བསྐྱེད་རིམ་འཁོར་བཅས་ཀྱི་ལྟ་བུའི་ཆོ་གའི་སྤྲོས་བྲལ་དང་། ད་དེ་ནི། ད་རྩ་རླུང་སོགས་ཀྱི་གཏམ་མང་ལ་ད་མགོ་གཉིས་གཉིས་ཀྱི་བར་དུ་ད་སེམས་པར། ད་དེ་ནས་སང་ཉིན་ན་ཟླ་བའི་དོན་ཆུང་། དེ་བས་ད་ཉན་བཤད་པ་རྣམས་ལ་བདག་མེད་ལ་དམིགས་པའི་གོ་ཡུལ་རགས་པ་རེ་ད་མཐའ་ཆེ་བ་ད་མང་རབས་འོང་བའི་ཐར་བའི་རྒྱུར་འགྲོ་བ་ཉན་བཤད་ད་སང་ཉིན་ན་བག་ཙམ་དྲག་པར་གདའ་ཞེས་གསུངས། དེའི་རྒྱུ་མཚན་གྱིས་400ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་སྲོ་བར་བྱེད་པར་འགྱུར་ཞེས་གསུངས་སོ། ད་དེ་ལྟར་ལྟ་བུ་རྟེན་འབྱུང་ཟབ་མོའི་དེ་ཁོ་ན་ཉིད་ལྟ་བུ་སོང་ཉིན་ན་གསུང་བ་ལ་ད་ངེས་པ་གཏིང་ཚུགས་པའི་ཡིད་ཆེས་རྙེད་ན། གསུང་རབ་གཞན་རྣམས་ལའང་ཡིད་ཆེས་རྙེད་པར་འགྱུར་ཏེ། 400པ་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཞེས་དང་། རྣམ་འགྲེལ་ལས། གཙོ་བོའི་དོན་ལ་མི་བསླུའི་ཕྱིར། གཞན་ལའང་རྗེས་སུ་དཔོག་པ་ཡིན་ཞེས་གསུངས། ད་འདི་གཞལ་བྱའི་གནས་གསུམ་གྱི་སྐབས་སུ་རྣམ་འགྲེལ་ན་ད་སོང་ཡིན་ན་ཐག་ཆོད་སོགས་ན་རྒྱས་པར་གསུངས་འདུག་པ་དེ་རེད། ད་སོང་ཡིན་ན་རྣམ་འགྲེལ་གྱི་ད་གསུང་གོ་ནོ་ར་400པ་ན་གསུང་གོ་ནོ་གཉིས་ཀྱི་དཔེ་བཀོད་པ་མ་འདྲ་བ་ཙམ་མ་གཏོགས་དེ་ད་སོང་ཡིན་ན། གཏན་ཚིགས་ལྟ་བུ་འགོད་རྒྱུ་དེ་གཅིག་པ་ཁོ་ན་རེད། ད་དེ་སངས་རྒྱས་ཀྱི་གསུང་ཤིན་ཏུ་ལྐོག་གྱུར་སྟོན་པའི་སངས་རྒྱས་ན་བསྟན་བཅོས་དེ་སོགས་ད་ལྟ་བུའི་སངས་རྒྱས་ན་ ལུང་ཚད་མ་ཡིན་ནམ་མ་ཡིན་སྙམ་དུ་ད་ལྟ་གི་ཐེ་ཚོམ་སྐྱེ་བར་གྱུར་བ་ལྟ་བུ་དེའི་ཚེ། ད་ལྟ་གི་དབུགས་སོང་རྒྱུ་ན་ཐོག་མར་སྟོང་ཉིད་སྟོན་པའི་དབུགས་སོང་རྒྱུ་ན་བསྟན་བཅོས་ལྟ་བུ། ད་ལྟ་གི་དབུགས་སོང་རྒྱུ་ན་ཡ་ད་གཞིར་བཟུང་ནས། ད་སྟོང་ཉིད་སྟོན་པའི་དབུགས་སོང་རྒྱུ་ན་བསྟན་བཅོས་འདི་ད་གི་དབུགས་སོང་རྒྱུ་ན་ལུང་རྣམ་དག་ད་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ཞེས་དཔྱད་གསུམ་གྱིས་དག་པའི་ལུང་གི་རྟགས་ཀྱིས། ད་སྟོང་ཉིད་རྟོགས་པའི་སྟོན་པའི་ད་གི་བསྟན་བཅོས་ལུང་རྣམ་དག་ཏུ་དབུགས་སོང་རྒྱུ་ན་གྲུབ་ཏུ་དབུགས་སོང་རྒྱུ་ན་ད་གི་འཇུག་དེ་ད་དེ་ལུང་རྣམ་དག་ཏུ་གྲུབ་པ་ན་དེའི་རྗེས་སུ་ད་སངས་རྒྱས་ཀྱི་དབུགས་སོང་རྒྱུ་ན་གསུང་ཤིན་ཏུ་ལྐོག་གྱུར་སྟོན་པའི་ད་གི་བསྟན་བཅོས་དེ་རྣམས་ཆོས་ཅན། ད་ལྟ་གི་ལུང་ཚད་མ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་སྟོང་ཉིད་སྟོན་པའི་ད་གི་བསྟན་བཅོས་ད་ལྟ་གི་དབུགས་སོང་རྒྱུ་ན་དེ་ལྟར་ཡིན་པ་བཞིན་ཞེས། ད་ལྟ་གི་གཏན་ཚིགས་དང་དཔེ་ལ་བརྟེན་ནས་ཤིན་ཏུ་ལྐོག་གྱུར་སྟོན་པའི་ད་གི་དབུགས་སོང་རྒྱུ་ན་ལུང་འདི་ད་གི་ལུང་རྣམ་དག་ཁོ་ནར་ཡིད་ཆེས་པར་བྱའོ་ཞེས་པ་ད་བཞི་བརྒྱ་པའི་ལུང་གི་དོན་དང་། ད་རྣམ་འགྲེལ་ན་ཡང་ད་ལྟ་གི་དབུགས་སོང་རྒྱུ་ན་གཅིག་རེད། ད་ལྟ་གི་ཤིན་ཏུ་ལྐོག་གྱུར་སྟོན་པའི་ད་གི་ལུང་རྣམ་དག་ཡིན་མིན་ལ་ཐེ་ཚོམ་སྐྱེ་བའི་ཚེ། ད་ལྟ་གི་བདེན་བཞི་སྟོན་པའི་དབུགས་སོང་རྒྱུ་ན་ལུང་གཙོ་གཞིར་བཟུང་། དེ་གི་ད་ལྟ་གི་དེ་ད་གི་ལུང་རྣམ་དག་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས། ད་ལྟ་གི་བདེན་བཞི་སྟོན་པའི་ལུང་རྣམ་དག་ཏུ་ད་གི་གྲུབ་ཚར་བ་ན། དེའི་རྗེས་སུ་ད་ལྟ་གི་ཤིན་ཏུ་ལྐོག་གྱུར་སྟོན་པའི་ད་གི་ལུང་དེ་ཆོས་ཅན། ད་ལྟ་གི་ལུང་རྣམ་དག་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་བདེན་བཞི་སྟོན་པའི་ད་གི་དབུགས་སོང་རྒྱུ་ན་ལུང་ད་གི་ལུང་རྣམ་དག་ཡིན་པ་བཞིན་ཞེས། ད་གི་གཏན་ཚིགས་དང་དཔེ་དེ་ལ་བརྟེན་ནས་གཞན་ཤིན་ཏུ་ལྐོག་གྱུར་ད་གི་སྟོན་པ་དེ་ཡང་ད་ལྟ་གི་ལུང་རྣམ་དག་ཡིན་པར་རྗེས་སུ་དཔོག་ནུས་པ་ཡིན་ནོ་ཞེས་པ་ནི། རྣམ་འགྲེལ་ལས། གཙོ་བོའི་དོན་ལ་མི་བསླུའི་ཕྱིར། གཞན་ལ་རྗེས་སུ་དཔོག་པ་ཡིན་ཞེས་པའི་དོན་རེད། ཞེས་གསུངས། ད་འགྲེལ་པ་དོན་གསལ་ལས། མཆོད་བརྗོད་ཀྱི་དགོས་དོན་སྐབས་སུ། ད་གཞི་ལམ་རྣམ་གསུམ་བདེན་མེད་དུ་གསུངས་པ་ལ་ངེས་པ་རྙེད་ན། རང་སའི་འཕགས་བཞིའི་དོན་སྒྲུབ་པའི་ནུས་པའི་ཡོན་ཏན་ལྟ་བུ་གསུངས་པ་ལ་ཡིད་ཆེས་སྐྱེ་བར་བཤད་ཚུལ་ཡང་ད་ལྟ་གི་འདི་དང་འདྲ་བ་ཡིན་གསུང་གོ་ཡང་འདི་ཡིན། དེ་ལྟར་ལུང་གི་བསྟན་པ་མཐའ་དག་གདུལ་བྱའི་དོན་ལ་མི་བསླུ་བར་ངེས་པ་རྙེད་པ་ན། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པ་ལྟ་བུ་ཞེས་འབྱུང་བ་བཞིན། ད་ལེགས་བཤད་སྙིང་པོ་ཆུང་བ་ན། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཞེས་སྨོན་ལམ་ལྟ་བུ་གནང་འདུག་པ་དེ་རེད། ཞེས་འབྱུང་བ་བཞིན། ད་སངས་རྒྱས་ལ་དད་པ་བསྒོམ་པ་དེ་ཡང་གཡམ་ལ་རྒྱུག་ཙམ་མ་ཡིན་པར། གཡམ་ལ་རྒྱུག་ཞེས་པ་གཞན་གྱིས་ལད་མོ་ཡས་ནས་རྒྱུག་དེའི་ད་གི་རྫ་རྒྱུག་ནོ་དེ་ད་གི་སངས་རྒྱས་ན་གཞན་གྱི་ལད་མོ་ཡས་ནས་གཞན་གྱི་རྫ་རྒྱུག་ནོ་དེ་ད་དེའི་མིང་རེད། གཡམ་ལ་རྒྱུག་ཙམ་མ་ཡིན་པར། དེ་ད་ད་གི་རང་གི་ད་གི་ཤེས་ནས་དད་པ་ཐོབ་པ་དེ་ལྟ་བུ་ཞིག་དགོས་གི་གསུང་གོ། གཞན་གྱིས་ལད་མོ་བྱས་པ་ཙམ་མ་ཡིན་པར། རང་གི་སྟོན་པ་དང་བསྟན་པ་ལ་ད་ལྟ་གི་སངས་རྒྱས་ན་ཤེས་ནས་དད་པ་ཐོབ་པ་ར་ཡིད་ཆེས་ཀྱི་དད་པ་རྙེད་པ་ཞིག་དགོས་ཞེས་པའི་དོན་རེད། དད་པ་ཐོབ་པ་ཞེས་བྱ་བ་བུ་ཆུང་མ་ལ་ལྟ་བུའི་ཡིད་རྟོན་པ་བཞིན། ད་བློ་སྙིང་ལྟ་བུའི་འགེལ་ཐུབ་པ་ཞིག་འབྱུང་། ད་བསྟོད་པ་བྱེད་ཚུལ་ཡང་ནང་གི་དད་པ་དང་སྒོ་མཐུན་པ་ཞིག་དགོས་པས། བསྟོད་པའི་སྒོ་འདི། བསྟོད་པའི་སྒོ་འདི་ཉིད་ལྟ་བུ་མཆོག་ཏུ་བཙུགས་ནས་རྩ་ཤེས་ཀྱི་དབུར་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་དང་། ད་དེའི་རྩ་ཤེས་ཀྱི་ལྟ་བུའི་སངས་རྒྱས་ན་མཆོད་བརྗོད་ཀྱི་གཞུང་དོན་སྔར་ལྟ་བུའི་སངས་རྒྱས་ན་བཀྲལ་ཟིན་པ་དེ་རེད། ད་ཡང་དང་ཡང་དུ་བཤད་ཁོམ་མེད་གི། ཞེས་དང་། མཇུག་ཏུ་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་གསུངས། གཞན་ཡང་རིགས་པ་དྲུག་ཅུ་པ་དང་བསྟོད་ཚོགས་རྣམས་ལས་ཀྱང་འདིའི་སྒོ་ནས་བསྟོད་པ་གཙོ་བོར་མཛད་དེ་ལེགས་བཤད་སྙིང་པོ་ལས། རང་བཞིན་གྱིས་སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པ་འདི་ཉིད་རང་གི་སྟོན་པ་མར་པ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་བླ་ན་མེད་པར་གཟིགས་ནས། སློབ་དཔོན་གྱི་གཞུང་མང་པོར་བཅོམ་ལྡན་འདས་ལ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་དེ། རྩ་ རྩ་བ་ཤེས་རབ་ལས་བརྩིས་ནས་དེ་ད་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་དང་བརྩིས་ད་དྲང་ངེས་ལེགས་བཤད་སྙིང་པོ་ན་གསུང་གོ་ནོ་དེ་རེད། རྗེ་བླ་མ་ཉིད་ཀྱིས་དོན་འདི་ཉིད་ཀྱི་གཞུང་བཙུགས་ཏེ་བསྟོད་པ་ལེགས་པར་བཤད་པའི་སྙིང་པོ་མཛད་དོ་གསུང་གོ་ནོ། ད་ལྟ་གི་གང་ཞིག་གཟིགས་ཤིང་གསུང་བ་ཡི་ཞེས་མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་གཟིགས་ཤིང་འདོམས་པ་དེ་ལ་འདུད་ཞེས་ལེགས་བཤད་སྙིང་པོ་ཆུང་བ་མཛད་དོ་གསུང་གོ་ནོ། ད་ལེགས་པར་བཤད་པའི་སྙིང་པོ་མཛད་དོ། མཁས་གྲུབ་སྨྲ་བའི་ཉི་མས་ཀྱང་གང་ཞིག་སྟོང་ཉིད་ཟབ་མོའི་རྔ་སྒྲ། དབྱར་དུས་ཀྱི་ནི་སྤྲིན་གྱི་དབྱངས། རྟེན་ཅིང་འབྲེལ་འབྱུང་ནམ་མཁའི་སྒོ་ལས་རྒྱུན་ཆད་མེད་པར་སྒྲོག་པ་ཡིས། བདག་ཏུ་ལྟ་བའི་ཚ་གདུང་ཀུན་སེལ་ཆུ་ཆར་དུས་སུ་འབེབས་མཁས་པ། ཟླ་མེད་སྟོན་པ་སྙིང་རྗེའི་ཆུ་འཛིན་གཡོ་བ་དེ་ལ་ཕྱག་འཚལ་ཞེས་གསུངས་ཏེ། ད་མཁས་གྲུབ་ཐམས་ཅད་མཁྱེན་པས་འདིའི་ལྟ་བུའི་སོང་ཉེ་ན་འདི། ད་ལྟ་བུའི་སོང་ཉེ་ན་སྟོང་ཐུན་སྐབས་དོན་མིག་འབྱེད་ཀྱི་ད་ལྟ་བུའི་མཆོད་བརྗོད་ཀྱི་གཞུང་རེད། སྟོང་ཐུན་སྐབས་དོན་མིག་འབྱེད་འདི་ལེགས་བཤད་སྙིང་པོའི་དཀའ་གནད་ཀྱི་དོན་གཏན་ལ་འབེབས་པའི་དཀའ་འགྲེལ་རེད། དེས་ན་ད་ནི་འདིའི་ཚིག་དྲང་བཞག་ནང་འདི་ལྟ་བུའི་སྟོང་ཐུན་སྐབས་དོན་མིག་འབྱེད་ཀྱི་ལྟ་བུའི་མཆོད་བརྗོད་ཀྱི་ལྟ་བུའི་ཚིག་རེད། ད་འདི་ཧ་ཅང་གི་དབུས་སོང་ཉེ་ན། ད་དེ་ནས་དབུས་སོང་སྙན་ངག་གི་དབུས་སོང་ཉེ་ན་རྒྱན་གྱི་དེ་ད་ཉམས། དོན་གྱི་འགངས། དཔེ་དོན་གྱི་འབྲེལ་གང་ཐད་ནས་ངོ་མཚར་བའི་ད་ལྟ་དབུས་སོང་ཉེ་ན་གསུང་ཚུལ་ཡ་མཚན་པ་ཞིག་རེད་གསུང་གོ། ཚིགས་བཅད་དམ་དམ་ལ་ཁ་ལག་མི་དལ་བ་རྣམས་ཀྱིས་འདི་འདྲ་རེའི་རྗེས་སུ་བསླབ་ན་ངལ་བ་དོན་ཡོད་དོ་ཟེར། ད་སྙན་ངག་ལ་དེ་ད་སྦྱང་ཁུལ་བྱས་ནས་ཚིགས་བཅད་དམ་དམ་དབུས་སོང་ཉེ་ན་བརྩམས་ཡིན་ནས་ཁ་ལག་དེ་ད་དབུས་སོང་ཉེ་ན་དལ་གི་མི་འཇུག་ནོ། ཁོམ་གི་མི་འཇུག་ནོ། དེ་ཚོའི་རིགས་ཀྱི་ར་ད་མཁས་གྲུབ་ཐམས་ཅད་མཁྱེན་པའི་གཞུང་ད་གི་བསམ་གྱིས་མི་ཁྱབ་པ་འདི་ཚོའི་དེ་ད་དབུས་སོང་ཉེ་ན་རྒྱན་གྱི་ཉམས། དོན་གྱི་འགངས། དཔེ་དོན་གྱི་འབྲེལ་སྒྲིག་ཚུལ་དེ་ད་འདི་ཚོའི་རྗེས་སུ་འབྲངས་ཡིན་ནས། དེ་ད་ལྟ་བུའི་སྙན་ངག་གི་ཚིག་བརྩམས་ན་ད་སྙན་ངག་ལ་དེ་ད་དབུས་སོང་ཉེ་ན་ད་འབད་པ་བྱས་པ་དང་ངལ་བ་བྱས་པ་དེ་ད་དོན་ཡོད་རྒྱུ་རེད་གསུང་གོ། ད་ཉེ་བ་བརྗོད་བྱ་དོན་གྱི་དྲང་ངེས་ཕྱེ་སྟེ་སྟོང་པ་དང་རྟེན་འབྱུང་འགལ་མེད་གྲོགས་སུ་ཤར་ཚུལ་ནི། ཤེས་ཕྱིར་སྟོང་ལ་མོས་བློ་ཡིས། རྟེན་ཅིང་འབྲེལ་འབྱུང་འགོག་བྱེད་པ། སྣང་བའི་སྒྲིབ་པ་དེ་དག་གི། བློ་མུན་སྟུག་པོ་གང་གིས་སེལ། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁག་འགྱུར་ལ། མ་རྙེད་གདགས་གཞི་འགོག་མིན་པས། རྗེས་ཀྱི་མིང་ཙམ་ལྷག་མར་མཐོང་། མིང་ཙམ་དེར་ཡང་ཞབས་ཕྱི་ཀུན། མྱོང་མེད་མྱོང་བའི་གྲུབ་པ་ཡི། རྗེས་འགྲོ་སྐྱོན་ཡོན་བླང་དོར་ཀུན། བརྩོན་པའི་སྤྱོད་པ་རྣམ་པར་དག། སྣང་སྟོང་རིམ་པའི་ཆ་དག་མཐའ། སེལ་བ་གྲུབ་མཐའ་ཀུན་འདོད་ཅིང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ། ཞེས་བྱ་བ་སྨོས་ཏེ། དེ་ཡང་ཤོ་ལོ་ཀ་དང་སྟོང་པ་དང་རྟེན་འབྱུང་འགལ་བར་དེ་ད་འགྲོ་མི་རུང་བ་དང་། ད་དེ་ནི་ལ་ལ་ཞིག་གིས་ད་དེ་དེ་མང་བཤད་ལས་མགོར་འཇུག་རྒྱུ་འདི་མེད་གི། གཉིས་པའི་མི་འགལ་ཚུལ། གསུམ་པ་དང་བཞི་པའི་ད་གི་མི་འགལ་བར་མ་ཟད་གྲོགས་སུ་འགྱུར་བའི་ཚུལ་སྟོན་ཏོ། དེ་ཡང་ཁ་ཅིག་ལྟ་བ་ད་གི་མཐོར་སྙེག་གིས་རང་བཞིན་མེད་པའི་ད་གི་ཕྱོགས་ལ་མོས་བློ་བྱས་ཀྱང་། དེ་དང་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་རྒྱབ་འགལ་དུ་བཟུང་ནས། ད་ལྟ་གི་ཐ་སྙད་པའི་ཕྱོགས་འགོག་པ་ནི་སྒྲུབ་བྱེད་ལ་གནོད། སྒྲུབ་བྱེད་མཐར་ཐུག་ལ། ད་ལྟ་གི་སོང་ཉེ་ན་གནོད་བྱེད་ད་གི་སོང་དུ་བཟུང་བའི་གོ་ལོག་ཆེན་པོ་ཡིན་ཞེས་པ་འདི། ཤེས་ཕྱིར་སྟོང་ལ་མོས་བློ་ཡིས། རྟེན་ཅིང་འབྲེལ་འབྱུང་འགོག་བྱེད་པ། སྣང་བའི་སྒྲིབ་པ་དེ་དག་གི། བློ་མུན་སྟུག་པོ་གང་གིས་སེལ། ཞེས་པའི་ལྟ་བུའི་འགྲེལ་བ་རེད། ལེགས་བཤད་སྙིང་པོ་འདི། རང་གི་མཚན་ཉིད་ཀྱིས་མ་གྲུབ་ན་བཅིངས་གྲོལ་དང་བླང་དོར་དང་རྒྱུ་འབྲས་ལ་སོགས་པ་མེད་པར་འགྱུར་ཞེས་སྨྲ་བ་ནི། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་གྱིས་སྟོང་བའི་སྒྲུབ་བྱེད་མཐར་ཐུག་པ་ལ་གནོད་བྱེད་མཐར་ཐུག་པར་འཛིན་པ་ཡིན་ནོ་ཞེས་དང་། ལྷག་མཐོང་ཆེན་མོ་འདི། རང་བཞིན་འགོག་པའི་རིགས་པས་སྐྱེ་བ་དང་འགག་པའི་རྟེན་འབྲེལ་བཀག་ན་ནི། ལྷ་བདུད་དུ་བབ་པ་ལྟར་གྱུར་ནས་དབུ་མའི་དོན་ཇི་ལྟ་བ་བཞིན་རྙེད་པའི་གེགས་ཆེན་པོར་འགྱུར་བ་ཡིན་ནོ་ཞེས་གསུངས་སོ། དེ་ལྟར་ལྷ་བདུད་དུ་བབ་པ་བཞིན། ད་དེ་ནི་གོ་བ་ལྟ་བུའི་ཕྱིན་ཅི་ལོག་ཏུ་སོང་ན། དབུ་མའི་ལྟ་བར་འཁྲུལ་ཚུལ་མེད་པའི་ཟླ་བ་ལ་ལྟ་ལས། རྟེན་ཅིང་འབྲེལ་བར་འབྱུང་བའི་ཤེས་པའི་སྣང་བས་གཏི་མུག་གི་མུན་པ་བསལ་ཞིང་། ཤེས་རབ་ཀྱི་མིག་གིས་དངོས་པོ་རྣམས་ཀྱི་ངོ་བོ་ཉིད་མེད་པ་ལྟ་བུ་མཐོང་བ་དེའི་ཚེ། གནས་མེད་པ་ལ་འདོད་ཆགས་དང་ཞེ་སྡང་དག་མི་སྐྱེའོ་ཞེས་གསུངས་པ་ལྟར། ད་རྟེན་འབྱུང་གི་རིགས་པའི་ཉི་འོད་ཀྱི་སྣང་བ་ལ་བརྟེན་ནས་རྟག་ཆད་ཀྱི་མཐར་ལྟ་བའི་ད་བློ་མུན་ལྟ་བུ་བསལ་ཏེ་རང་བཞིན་མེད་པའི་དོན་མཐོང་དགོས་རྒྱུ་ལ། རྟེན་འབྱུང་དེ་རང་བཞིན་མེད་པའི་དོན་སྒྲུབ་བྱེད་དུ་སོང་ན། དེ་ལས་གཞན་དུ་དེ་གསལ་བར་བྱེད་པའི་ད་ལྟ་བུའི་སངས་རྒྱས་ནི་ཐབས་མེད་པའི་ཕྱིར། ད་དེ་དག་གི་སངས་རྒྱས་ནི་ཕྱིན་ཅི་ལོག་གི་རྨོངས་པ་དེ་ལྟ་བུའི་སངས་རྒྱས་ནི་སུ་ཞིག་གིས་སེལ་ཐུབ་སྟེ། ད་ལྟ་བུའི་སངས་རྒྱས་ནི་ཡ་ད་སེལ་ཐབས་དཀའ་ཞེས་པ་འདི་ད་བློ་མུན་སྟུག་པོ་གང་གིས་སེལ་ཞེས་པའི་འགྲེལ་བ། དེ་ཡང་བོད་ཀྱི་ལྟ་བུ་སྨྲ་བར་རློམ་པ་མོ་ཆེ་རྒྱུ་འབྲས་བྱ་བྱེད་ཐམས་ཅད་འཁྲུལ་ངོ་ཙམ་ལས་དོན་དུ་མེད་དོ་ཞེས་དབྱངས་སུ་སྒྲོག་པའི་རྩ་བ་ནི། གནས་ལུགས་འཚོལ་བ་ནི་མཐའ་བཞི་གང་དུ་ཡང་དཔྱད་མ་བཟོད་པའི་ཚེ། ད་དེ་ནས་སངས་རྒྱས་ན་རིགས་པ་དེས་དཔྱད་ཚོགས་ཐམས་ཅད་ཁེགས་པར་འདུག་སྙམ་དུ་རིགས་ཤེས་ཀྱིས་མ་རྙེད་པ་དང་། རིགས་ཤེས་ཀྱིས་བཀག་པ་གཉིས་དོན་གཅིག་ཏུ་འཁྲུལ་བ་ཡིན་ཏེ། རིགས་ཤེས་ཀྱིས་མ་རྙེད་པ་དང་རིགས་ཤེས་ཀྱིས་བཀག་པ་གཉིས་གཏན་ལྟ་བུའི་སངས་རྒྱས་ན་མི་འདྲ་བ་ལ། འདིས་དེ་གཉིས་དོན་གཅིག་ཏུ་སངས་རྒྱས་ན་འཁྲུལ། དོན་གཅིག་ཡིན་ནོ་སྙམ་དུ་བཟུང་བའི་དེ་གི་ད་སྐྱོན་གྱིས་ད་གོང་གི་ལོག་རྟོག་དེ་དག་སྐྱེས་ཡོང་བ་རེད་གསུངས། ལུང་ཐུང་ཆེན་མོ་འདི། གལ་ཏེ་དེ་དག་རིགས་པས་ལྟ་བུ་དཔྱད་མི་བཟོད་ན། རིགས་པས་ཁེགས་པའི་དོན་ཡོད་པ་ཇི་ལྟར་འཐད་སྙམ་ན། འདི་ནི་རིགས་པས་དཔྱད་མི་བཟོད་པ་དང་རིགས་པས་གནོད་པ་གཉིས་གཅིག་ཏུ་འཁྲུལ་བ་སྟེ་ཞེས་སོ། འདི་མི་འཐད་པ་དཔེའི་སྒོ་ནས་ཀྱང་ཤིན་ཏུ་རྟོགས་སླ་སྟེ། བ་ལང་ཞིག་ར་བའི་ནང་དུ་བཙལ་ཏེ་མ་རྙེད་པ་ན། ད་ནང་དེར་ཡོད་པ་ཁེགས་ཀྱང་། ར་ནང་དེར་ལྟ་བུ་བ་ལང་ཡོད་པ་ཁེགས་ཀྱང་། བ་ལང་སྤྱིར་ཡོད་པ་ཁེགས་དོན་མེད་གི། དེའི་ས་གཞན་ན་བ་ལང་ཡོད་ཀྱི་རུང་། དེ་དུས་ཁེགས་དོན་ལྟ་བུ་མེད་པ་ལྟར། དོན་དམ་དཔྱོད་པའི་རིགས་པས་ལྟ་བུ་བཙལ་རྒྱུ་ཡང་ཆོས་རྣམས་ཀྱི་རང་གི་ངོ་བོས་གྲུབ་པའི་རང་བཞིན་བཙལ་བ་ཡིན་པས། ད་ལྟ་བུའི་སངས་རྒྱས་ནི་རང་བཞིན་དེ་རྙེད་རྒྱུ་མ་བྱུང་བ་ན། ད་ལྟ་རང་བཞིན་དེ་ལྟ་བུའི་སངས་རྒྱས་ན་ཁེགས་པར་འགྲོ་བའི་སྐྱེ་བ་ཙམ་ལྟ་བུའི་རིགས་པ་དེས་བཙལ་བ་མ་ཡིན་པས། དེ་ལྟ་བུའི་སངས་རྒྱས་ནི་ཁེགས་དོན་ལྟ་བུའི་སངས་རྒྱས་ནི་མེད་དོ། དེའི་ཕྱིར་ལྟ་བུའི་རང་བཞིན་བཙལ་བའི་ཕྱིར་མ་རྙེད་པ་ཡིས་ཁེགས་འགྱུར་ལ། མ་རྙེད་བདག་གཞན་འགོག་མིན་པས། རྗེས་ཀྱི་མིང་ཙམ་ལྷག་མིན་མཐོང་ཞེས་སྨྲས་པ་ཡིན་ནོ་གསུངས། ད་འདིའི་གོང་གི་འདི་འདིའི་འགྲེལ་བ། དེ་སྐད་དུ་རྒྱལ་བའི་འགྲེལ་བ་ལས། རྒྱལ་བའི་འགྲེལ་བ་ལས་ཞེས་པ་དབུ་མ་བཞི་བརྒྱ་པའི་འགྲེལ་བ་ལ་ད་རྒྱལ་བའི་འགྲེལ་བ་ཞེས་ཚིག་བསྡུས་ནས། ད་ལྟ་བུའི་སངས་རྒྱས་ན་དྲངས་པ་རེད། ཁོ་བོ་ཅག་ནི་འདིར་དངོས་པོ་རྣམས་རང་གི་ངོ་བོས་གྲུབ་པ་འགོག་གི། མིག་ལ་སོགས་པ་སྐྱེས་ཤིང་རྟེན་ཅིང་འབྲེལ་བར་འབྱུང་བ་ལས་ཀྱི་རྣམ་པར་སྨིན་པ་ཉིད་ནི་མི་འགོག་གོ་ཞེས་དང་། ད་དེ་ནས་རྩ་ཤེ་ཊིཀ་ཆེན་ལས། རང་བཞིན་ཡོད་མེད་ཚོལ་བ་ཡིན་གྱི། ཡོད་མེད་ཙམ་ཚོལ་བ་མིན་པས། དཔྱད་ནས་མ་རྙེད་པ་ན། རང་བཞིན་ཡོད་པ་ཁེགས་པ་ཡིན་གྱི། མིག་ལ་སོགས་པ་ཁེགས་པ་ལྟ་བུ་གཏན་མ་ཡིན་ཞེས་གསུངས་པའི་ཕྱིར། དེ་ལྟར་མ་ཡིན་པར་མུ་བཞི་གང་ལས་མི་སྐྱེ་ན། དེ་ལས་གཞན་སྐྱེ་ཚུལ་མེད་པས་གཏན་ནས་མི་སྐྱེ་བར་འགྱུར་དགོས་སོ་ཞེས་སྨྲ་བ་ལ། དཔལ་ལྡན་ཟླ་བའི་གསུང་གི་ལྡོག་ཟླ་ཁོ་ན་ཡིན་ཏེ། དེས་གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། ཞེས་མཐའ་བཞི་ལས་མི་སྐྱེ་བའི་རྒྱུ་མཚན་གྱིས། ལྷག་པར་ཡང་སྐྱེ་འགོག་སོགས་ཀྱི་རྣམ་གཞག་ལྟ་བུ་འཇོག་ཐུབ་པར་གཟིགས་ནས། རབ་ཏུ་སྐྱེ་བར་འགྱུར་ཞེས་ལྟ་བུ་གསུངས་པ་ལ། རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་དང་རང་བཞིན་གྱིས་མ་སྐྱེས་པའི་རྒྱུ་མཚན་གྱིས་སྤྱིར་ཆོས་ལྟ་བུ་དངོས་རྣམས་རབ་ཏུ་སྐྱེ་བར་འགྱུར་ཞེས་ནན་ཏན་དུ་གསུངས་པ་ལ། རང་བཞིན་གྱིས་མ་སྐྱེས་ན་གཏན་མ་སྐྱེས་པས་ཁྱབ་ཞེས་སངས་རྒྱས་ན་ཁས་ལེན་དགོས་ནོ་འདི། ད་ལྟ་བུ་དཔལ་ལྡན་ཟླ་བའི་གཞུང་གི་ལྡོག་ཕྱོགས་ཁོ་ན་ཁས་བླངས་པ་རེད་གསུངས། ནན་ཏན་དུ་གསུངས་པ་ལ། ཁྱོད་ཀྱིས་རྒྱུ་མཚན་དེས་གཏན་ནས་མི་སྐྱེ་བར་འགྱུར་རོ་ཞེས་གོ་ལོག་ཆེན་པོར་སོང་བས། དེས་ན་དོན་དམ་པར་མི་སྐྱེ་ཞེས་པ་དང་། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་ཞེས་པ་ནི་ཁས་བླངས་ཉེས་འགལ་ལྟ་བུར་ཁྱོད་ཀྱིས་གོ་བ་ནི། ད་ལྟ་དབུགས་སངས་རྒྱས་ན་དངོས་མེད་པའི་དབུགས་སངས་རྒྱས་ན་འདོད་པ་ཁོ་ན་རེད་གསུངས་གོ། གལ་ཏེ་ཀུན་ལ་ནུས་མེད་ན། སཱ་ལུ་སོགས་ནི་མྱུག་སོགས་ལ། ནུས་མཐོང་གལ་ཏེ་དེ་ཀུན་རྫོབ། འདོད་ན་ཇི་ལྟར་དེ་ལྟར་འགྱུར་ཞེས་པ་ལྟར་དངོས་མེད་དུ་ད་རྩོད་ཚུལ་ཡིན་གྱི་གསུངས་གོ་ནོ་ད། ད་རྣམ་འགྲེལ་གྱི་ད་གཞུང་འདིའི་སྐབས་ན་ད་དབུ་མ་བ་ལ་ད་དབུགས་སངས་རྒྱས་ན་རྩོད་གི་ཡོད་པ་རེད། གལ་ཏེ་དབུ་མ་བ་ཁྱོད་ཀྱིས་ཆོས་ཀུན་ལ་ད་ལྟ་བུའི་རང་བཞིན་གྱིས་གྲུབ་པའི་དབུགས་སངས་རྒྱས་ན་ད་འབྲས་བུ་ད་སྐྱེད་པའི་ནུས་པ་མེད་ཅེས་ཁས་ལེན་ན། ད་ལྟ་ས་བོན་སོགས་ལ་མྱུ་གུ་སྐྱེད་པའི་ད་དབུགས་སངས་རྒྱས་ན་ནུས་པ་མངོན་སུམ་དུ་མཐོང་བ་འདི་དང་འགལ་ལོ་ཞེས་དངོས་སྨྲ་བའི་དབུ་མ་ལ་ད་དབུགས་སངས་རྒྱས་ན་སྐྱོན་བརྗོད་པ་ལ། གལ་ཏེ་ཀུན་ལ་ནུས་མེད་ན། སཱ་ལུ་སོགས་ནི་མྱུག་སོགས་ལ། ནུས་མཐོང་ཞེས་པའི་གཞུང་འདི་བྱུང་། དེ་ནས་དབུ་མ་པས་དེ་ད་དེ་ལ་ལན་འདེབས་པའི་ཚེ། ད་ལྟ་དབུགས་སངས་རྒྱས་ན་ས་བོན་སོགས་ཀྱིས་ད་གི་མྱུ་གུ་སྐྱེད་པ་ད་དབུགས་སངས་རྒྱས་ན་ཀུན་རྫོབ་ཏུ་དབུགས་སངས་རྒྱས་ན་ད་གི་ཡོད་ཀྱི། བདེན་པར་མེད་དོ་ཞེས་དེ་ད་ལྟ་དབུགས་སངས་རྒྱས་ན་ལན་བཏབ་ན། ད་ལྟ་གི་དེ་འགོག་པ་ལ། གལ་ཏེ་དེ་ཀུན་རྫོབ་འདོད་ན། ཇི་སྟེ་དེ་ལྟར་འགྱུར་གསུངས། གལ་ཏེ་ཀུན་རྫོབ་ཙམ་དུ་ས་བོན་ལ་མྱུ་གུ་སྐྱེད་པའི་ནུས་པ་ཡོད་ཀྱི། ད་གི་དོན་དམ་པར་ད་གི་མྱུ་གུ་ལ་ས་བོན་སྐྱེད་པའི་ནུས་པ་མེད་ཅེས་འདོད་ན། ད་ལྟ་དབུགས་སངས་རྒྱས་ན་སྔར་གྱི་ད་གི་ས་བོན་ལ་མྱུ་གུ་སྐྱེད་པའི་ནུས་པ་མེད་པའི་སྐྱོན་དེ་སྔར་བཤད་པ་དེ་ཅི་འདྲ་བ་བཞིན་དུ་འགྱུར་ཏེ། ད་ལྟ་དབུགས་སངས་རྒྱས་ན་ས་བོན་སོགས་ཀྱིས་མྱུ་གུ་སྐྱེད་པ་ད་དབུགས་སངས་ད་དཔེར་ན་ངས་མི་དེ་མཐོང་ཡང་མཐོང་བ་རྫུན་ཡིན་ཞེས་ད་གི་ཁས་བླངས་པ་དང་འདྲ་བར། ད་ས་བོན་ལ་མྱུ་གུ་སྐྱེད་པའི་ནུས་པ་ད་དབུགས་སངས་རྒྱས་ན་དོན་དམ་པར་བདེན་པར་མེད་ཅེས་ཀུན་རྫོབ་ཏུ་ཡོད་ཞེས་པ་ད་དེ་འདྲ་བ་ཞིག་གི་སྟེང་དུ་བབ་གདའ་གི། ད་དེ་འདྲའི་ས་བོན་ལ་མྱུ་གུ་སྐྱེད་པའི་ནུས་པ་མེད་པའི་སྐྱོན་བརྗོད་པ་དེ་ལྟར་འགྱུར་རོ་ཞེས་འཆད་པ་ལ། ད་གལ་ཏེ་ཀུན་རྫོབ་འདོད་ན། ཇི་སྟེ་དེ་ལྟར་འགྱུར་ཞེས་པའི་དབུགས་སངས་རྒྱས་ན་གཞུང་འདི་བྱུང་བ་རེད། ཞེས་པ་ལྟ་བུ་དངོས་སྨྲའི་རྩོད་ཚུལ་ཡིན་གྱི། དབུ་མ་པས་བརྟགས་ན་དེ་ཞིབ་ཆ་ལྟ་བུའི་དབུགས་སངས་རྒྱས་ན་ཤེས་ཡོད་པས། ད་དངོས་སྨྲ་བས་དེ་ལ་ཞིབ་ཆ་ཅི་ཡོད་པ་མ་ཤེས་ཤིང་། རྣ་བས་དེ་ད་མ་ཚོར་བས་དེ་ད་སྙོན་འདིང་བ་ཡིན་ཏེ། རིགས་པ་དྲུག་ཅུ་པའི་འགྲེལ་བ། གལ་ཏེ་བརྟེན་ནས་སྐྱེ་བ་གང་ཡིན་པ་དེ་སྐྱེ་བ་ཁོ་ན་ཡིན་ནམ། དེ་ཇི་ལྟར་མ་སྐྱེས་པའི་རིགས་ལྟ་བུ་བརྗོད་པར་བྱ་བར་འགྱུར། ཅི་སྟེ་མ་སྐྱེས་སོ་ཞེས་བརྗོད་ན། འོན་ཏེ་བརྟེན་ནས་སྐྱེའོ་ཞེས་བརྗོད་པར་ལྟ་བུ་མི་བྱའོ། དེའི་ཕྱིར་ཕན་ཚུན་འགལ་བ་ཉིད་ཀྱི་ཕྱིར། འདི་མི་རིགས་སོ་ཞེ་ན། ཀྱེ་མ་ཀྱེ་ཧུད། རྣ་བ་དང་སྙིང་མེད་པས་ཀྱང་དགའ་བར་འགྱུར་བ་འདི་ནི་ཁོ་བོ་ཅག་ལ་དཀའ་བ་ཞིག་ལྟ་བུ་བབ་བོ་གསུང་གོ་ནོ་ད་ལྟ་རེད་ད།